བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140བོད་ཟླ་2པའི་ཚེས་པ་3དང་། ཕྱི་ལོ་2013ལོའི་ཟླ་བ་3པའི་ཚེས་14རེས་གཟའ་ཕུར་བུའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་གིས་བོད་མདོ་ཁམས་ཉ་མཚོ་གཟིགས་སྒར་དགོན་པའི་དགེ་འདུན་པ་བློ་བཟང་སྦྱིན་པ་ལགས་ལ་ལོ་5དང་། བོད་ཀྱི་གཞས་པ་བློ་བློ་ལགས་ལ་ལོ་6བཅས་ཀྱི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་འདུག་འདི་ག་གནས་ཚུལ་མཁོ་སྤྲོད་པས་གསུངས་དོན་བྱས་ན། བློ་བཟང་སྦྱིན་པ་ལགས་ལོ་སྔོན་མའི་ཟླ་བ་9པའི་ནང་ཁོང་དང་གྲྭ་པ་ལྔ་འཛིན་བཟུང་བྱས་པའི་རྗེས་ནས། ཁོང་དང་ཚུལ་ཁྲིམས་སྐལ་བཟང་ཞུ་བ་གཉིས་ལ་ཉེས་རྡུང་ཚད་མེད་བཏང་བའི་རྐྱེན་གྱིས་ནད་གཅོང་ཆགས་ནས་གནས་སྐབས་གློད་གྲོལ་བཏང་འདུག་ཀྱང་། ཟླ་བ་2པའི་ཚེས་23ཉིན་སླར་ཡང་དགོན་པ་ནས་བཙན་ཁྲིད་བྱས་འདུག་བློ་བཟང་སྦྱིན་པ་ལགས་ལོ་31རེད་འདུག་དེ་ནས་གཞས་པ་བློ་བློ་ལགས་ཀྱང་ཁོང་དང་མཉམ་དུ་འཛིན་བཟུང་བྱས་འདུག་བློ་བློ་ལགས་ཀྱིས་དེ་སྔོན་བོད་དར་ཆ་སྒྲེང་ཞིང་གངས་བུ་ཚོ་ཞེས་པའི་ཆེད་སྒྲིག་བརྙན་ཐུང་ཞིག་འགྲེམས་སྤེལ་བྱས་པའི་ཉེས་འཛུགས་འོག་འཛིན་བཟུང་བྱས་ཡོད་པ་རེད་འདུག། སུད་སི་གྲོང་ཁྱེར་ཇི་ནི་ཝར་འཚོགས་བཞིན་པའི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་22པའི་སྐབས། ཨ་རི་དང་ཡོ་རོབ་སྤྱི་མཐུན་ཚོགས་པ། འཇར་མ་ནི། ཨོ་སི་ཀྲི་ཡ། ཅེཀ། སུའི་ཌེན་སོགས་ཀྱིས་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་སྲུང་བརྩི་ཞུ་དགོས་པའི་དགོས་འདུན་ཤུགས་ཆེ་བཏོན་འདུག་ཚང་མས་བོད་ནང་རང་ལུས་མེར་སྲེག་བསྟུད་མར་ཐོན་བཞིན་པར་སེམས་འཚབ་ཡོད་པ་གསུངས་འདུག་སྐབས་དེར་སྐད་བརྡ་བསྟན་འཛིན་བསམ་འཕེལ་ལགས་ཀྱིས་འཇིགས་ཉེན་མི་རིགས་སྲུང་སྐྱོབ་ཚོགས་པའི་ཚབ་ཞུས་ཏེ། ཕྱི་ལོ་2008ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཧ་ཅང་ཛ་དྲག་ཏུ་ཕྱིན་ཡོད་པ་དང་། 2009ནས་ད་བར་བོད་ནང་བོད་མི་107ནས་རང་ལུས་མེར་སྲེག་གི་ལས་འགུལ་སྤེལ་ཏེ། ༸གོང་ས་མཆོག་བོད་དུ་གདན་འདྲེན་ཞུ་དགོས་པ་དང་། བོད་མི་ཚོར་རང་དབང་དགོས་པའི་དགོས་འདུན་བཏོན་བཞིན་པའི་སྐོར་སོགས་དང་། རྒྱ་ནག་གཞུང་གིས་བོད་མིའི་ཆབ་སྲིད་ཐོག་དམ་དྲག་དང་དཔལ་འབྱོར་ཟུར་ཕུད། ཁོར་ཡུག་གཏོར་བཤིག་རིག་གཞུང་རྩ་མེད་བཟོ་རྒྱུའི་སྲིད་བྱུས་ལག་བསྟར་བྱེད་བཞིན་པ་སོགས་ངོ་སྤྲོད་གནང་འདུག་ཡང་ཤེས་རིག་ལས་ཁུངས་ནས་གཞི་རིམ་བར་མའི་དགེ་རྒན་ཚོར་ཤེས་ཡོན་སྲིད་བྱུས་ངོ་སྤྲོད་ཀྱི་ཟབ་སྦྱོང་ཐེངས་གསུམ་པ་གནང་འདུག་ཁ་སང་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་ཤེས་ཡོན་སྲིད་བྱུས་ཀྱི་ནང་དོན་གལ་ཆེ་ཁག་ཅིག་གི་སྐོར་ལ་ངོ་སྤྲོད་གནང་འདུག། ཤེས་ཡོན་གྱི་ངོ་བོ་དང་ངོས་འཛིན་གཉིས་ཆ་ལོ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གཞི་རིམ་བོད་མིའི་ཤེས་ཡོན་སྲིད་བྱུས་ཀྱི་ནང་ལ་ཧ་ལམ་ཞིབ་ཚགས་པོ་རེ་བྱེད་ནི་ཡོད་རེད། དེ་ཡིན་ཙང་དེ་གཟིགས་པ་ཡིན་ན། ཤེས་ཡོན་གྱི་ངོ་བོ་དང་ཤེས་ཡོན་ངོས་འཛིན་གཉིས་ཆ་ལོ། དེ་ཐོག་ནས་གོ་རགས་པ་ཆགས་ཐུབ་པ་རེ་ཞིག་གི་ཡོང་གི་རེད་བསམ་གྱི་ཡོད། ད་ལྟ་ང་ཚོ་ཤེས་ཡོན་གྱི་ངོ་བོ་དང་ཤེས་ཡོན་གྱི་ངོས་འཛིན་ཟེར་ནས་བཤད་བསྡད་ཡ་དེ། ཚིག་ཤེས་ཡོན་ཟེར་ཡ་དེ་དབྱིན་ཇིའི་སྐད་ལ་ཨེ་ཇུ་ཀེ་ཤན་ཟེར་ཡ་དེ་དང་། ལེགས་སྦྱར་སྐད་ལ་ཤིག་ཤ་ཟེར་ཡ་དེའི་དོན་དག་ལ་བེད་སྤྱོད་བཏང་ནས་ལབ་བསྡད་ཀྱི་ཡོད་རེད། ཟབ་སྦྱོང་ནང་བོད་ཁྱིམ་དང་བལ་ཡུལ་སམ་བྷོ་ཊ་བཅས་ཀྱི་སློབ་གྲྭའི་དགེ་རྒན་ཚོས་མཉམ་ཞུགས་གནང་འདུག་རྩ་བའི་ཤེས་རིག་ལས་ཁུངས་ནས་སྔོན་འགྲོ་དང་ཆོས་དགེ་ཟློས་གར་དགེ་རྒན་སོགས་ལ་ཤེས་ཡོན་སྲིད་བྱུས་ངོ་སྤྲོད་ཀྱི་ཟབ་སྦྱོང་དེ་སྔོན་ནས་གནང་ཟིན་འདུག་དེ་དང་མཉམ་དུ་ཤེས་རིག་ལས་ཁུངས་ནས་ཕྱི་ཟླ་3པའི་ཚེས་12ནས་15བར་ཉིན་ལྔའི་རིང་ལ། བལ་ཡུལ་སློབ་གྲྭ་ཁག་གི་སློབ་སྤྱི་དང་ཤེས་ཡོན་འགན་འཛིན། བོད་ཁྱིམ་གཉིས་དང་སམ་བྷོ་ཊའི་འབྲིང་རིམ་དགེ་རྒན་ཁག་ཅིག་ལ། རྒྱ་གར་ལྷོ་ཕྱོགས་སྦེང་ལོར་ཀྲིས་ན་མུར་ཏི་ཝེ་ལི་སློབ་གྲྭའི་ཤེས་ཡོན་མཁོ་སྤྲོད་གནང་ཕྱོགས་དང་། མཉམ་བསྲེས་འཛིན་གྲྭའི་འགྲོ་སྟངས་དང་དབྱིན་ཡིག་སློབ་ཁྲིད། བཟོ་རིག་སྡེ་ཚན་བཅས་གཟིགས་ཞིབ་གནང་རྒྱུ་སོགས་ཀྱི་ལས་འཆར་ཐེངས་གཉིས་པ་སྤེལ་བཞིན་པ་རེད་འདུག་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་གིས་ཧྥ་རན་སི་གི་རྒྱལ་ས་པེ་རིས་ནང་གྲོས་ཚོགས་གོང་འོག་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་དང་མཇལ་འཕྲད་ཀྱིས། བོད་མདོ་སྨད་རྔ་བ་ཀིརྟི་དགོན་པ་གཙོ་བོར་གྱུར་བའི་བོད་ཀྱི་ས་ཁུལ་ཁག་ཏུ། དེང་སྐབས་ཛ་དྲག་གི་གནས་སྟངས་འོག་བོད་མི་107གྱིས་རང་ལུས་མེར་སྲེག་བཏང་བའི་གནས་སྟངས་ཁག་གསལ་བཤད་དང་། འཛམ་གླིང་གཞུང་མང་གཉིས་ནས་ཛ་དྲག་གི་གནས་སྟངས་འོག་གནས་པའི་བོད་མི་ཚོར་རྒྱབ་སྐྱོར་སྔར་ལས་ལྷག་པ་གནང་དགོས་པའི་འབོད་སྐུལ་ཤུགས་ཆེ་ཞུས་གནང་འདུག་སྐབས་དེར་གྲོས་ཚོགས་འོག་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་མཆོག་སོགས་ཀྱིས། བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཆེད་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཁས་ལེན་གནང་འདུག་པ་མ་ཟད། སྲིད་འཛིན་མཆོག་རིང་མིན་རྒྱ་ནག་ཏུ་གཞུང་འབྲེལ་ཕྱོགས་ཕེབས་སྐབས་སུ་རྒྱ་ནག་གི་སྲིད་འཛིན་ལ་བོད་ཀྱི་གནད་དོན་གླེང་སློང་གནང་རྒྱུའི་འབོད་སྐུལ་ཡང་ཞུ་རྒྱུ་ཡིན་ཞེས་གསུངས་འདུག་དེ་ག་ནང་བཞིན་གྲོས་ཚོགས་གོང་མའི་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་ཀྱང་ཀིརྟི་རིན་པོ་ཆེ་མཆོག་གྲོས་ཚོགས་གོང་མའི་ནང་གདན་ཞུ་གནང་སྟེ་བོད་དོན་རྒྱབ་སྐྱོར་འཚོལ་ཐབས་དང་། མང་ཚོགས་ལ་བོད་དོན་ཆེད་རྒྱབ་སྐྱོར་གྱི་འབོད་སྐུལ་ཇི་ལྟར་ཞུ་རྒྱུའི་ལས་རིམ་ཆ་སྒྲིག་ཞུས་ཡོད་པ་རྣམས་གསལ་བཤད་ཞུས་ཡོད་པ་རེད་འདུག་རིན་པོ་ཆེ་མཆོག་ཧྥ་རན་སི་གི་རྒྱལ་ས་པེ་རིས་ནང་ཉིན་གཉིས་ཀྱི་བོད་དོན་ལས་འགུལ་རྒྱ་ཆེ་ཞིག་སྤེལ་གྲུབ་པའི་རྗེས་སུ། ཁ་སང་ཚེས་13ཉིན་ཁུལ་དེ་ནས་ནེ་དར་ལེན་སི་གི་རྒྱལ་ས་ཨེམ་སི་ཊར་ཌམ་ནང་ཕེབས་འབྱོར་བྱུང་འདུག་གསར་འགྱུར་ལས་རིམ་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2140བོད་ཟླ་2པའི་ཚེས་4དང་། ཕྱི་ལོ་2013་ཟླ་བ་3་པའི་ཚེས་15་རེས་གཟའ་པ་སངས། རེས་འགྲོགས་ཟླ་སྐར་ནམ་གྲུ། འབྱུང་འཕྲོད་ས་ཆུ། འཕྲོད་སྦྱོར་བཟང་ན་ཡང་སྔ་དྲོ་ཆུ་ཚོད་10་དང་སྐར་མ་36་ནས་འཕྲོད་སྦྱོར་ངན་པས་མ་ཟད། ས་བདག་གཡུལ་ལ་ཁེལ་བ་དང་བི་ཏི་ཤར་ནས་ནུབ་ཕྱོགས་སུ་རྒྱུ་བས་སྦྱིན་སྲེག་དང་ནད་པ་རྟགས་མཚན་བརྒྱབ་པ་གཤག་བཅོས་བྱེད་རྒྱུ། ཁྱད་པར་དུ་དེའི་ཉིན་རང་གི་རྒྱུ་ནོར་ཕལ་ཆེན་པོ་ཕྱི་རུ་གཏོང་མི་རུང་། གཞན་ཡང་རྒྱུན་ལྡན་གྱི་ཕྱག་ལས་གནང་བ་མ་གཏོགས་ལས་གཞི་གསར་པ་རིགས་འགོ་བཙུགས་མི་རུང་། མ་ཟད་དེའི་ཉིན་དམག་གི་གནམ་སྒོ་ཁེལ་བས་དམག་དྲང་བ་དང་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་རྣམས་འཛེམ་པ་གནང་དགོས། བོད་རྒྱལ་ལོ་2140་བོད་ཟླ་2་པའི་ཚེས་5་དང་སྤྱི་ལོ་2013་ཟླ་བ་3་པའི་ཚེས་16་རེས་གཟའ་སྤེན་པ། རེས་འགྲོགས་ཟླ་སྐར་ཐ་སྐར། འབྱུང་འཕྲོད་ས་རླུང་། འཕྲོད་སྦྱོར་ཞན་པ་དང་རྐྱེན་གྱི་གནམ་སྒོ་ཡིན་པས་གཉེན་སྒྲིག་བྱེད་པ་དང་གཉེན་ཚན་ལ་དགའ་སྟོན་བྱེད་མི་རུང་། གཞན་ཡང་ལས་དོན་གལ་ཆེ་རྣམས་འགོ་ཚུགས་མི་རུང་བའི་ཐུགས་སྣང་གནང་དགོས། ཐུགས་རྗེ་ཆེ།